འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་ཁ་རྩང་དེ་རིང་ཉིན་བར་ལ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཞིག་རེད་ཞེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་8པའི་གི་ཚེས་པ་9ཁ་རྩང་ཉིན་མོ་དེ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དྲག་རྒོལ་བྱེད་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་དམིགས་བསལ་གྱི་འབར་མདེལ་དེ་འདྲ་ཅིག་ད་ཡུ་ཁུ་རེན་གྱི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་འབར་མདེལ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་FAB། དེ་ནས་3000་bomb ལབ་ཡ་ད་དེ་འདྲ་ཅིག་འདུག་དེའི་རྒྱབ་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ་རྒྱབ་ས་དེ་ད་ལྟ་ཡུ་ཁུ་རེན་གྱི་དམིགས་བསལ་གྱི་བདེ་སྲུང་གི་དམག་མི་སྡེ་ཚན་ཟེར་གི་རེད་པ། Army Defense Brigade ལབ་ཡ་དེ་འདྲ་ཅིག་གི་སྡེ་ཚན་ཅིག་གི་ཐོག་ལ་བརྒྱབ་ཡོད་པ་གི་གནས་ཚུལ་འདུག་ཟེར། ས་ཆ་དེ་ག་ན་རེད་འདུག་ཟེར་དུས་ཙམ་པ་ད་ལྟ་རྡོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ཁོན་སི་ཏན་ཏི་ནོབ་ཁ་ལབ་ཡ་ད་ས་ཆ་དེ་ནང་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དྲག་རྒོལ་བྱས་ནས་ད་དྲག་རྒོལ་བྱེད་ས་དེ་ནང་ལ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལས་ད་ཉི་མ་ཁ་ཤས་ནང་ལོགས་ལ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གཉིས་དམག་འཁྲུག་རྒྱག་ས་གི་དམིགས་བསལ་གྱི་ས་ཆ་གཙོ་བོ་དེ་ཚོ་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་གྱི་དམག་མི་ཁྱོན་བསྡོམས་1300ཙམ་ཅིག་བསད་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་གོ་མཚོན་མང་པོ་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཚུར་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་ཡ་གི་གསར་ཤོས་ཆེས་ཆེ་ཤོས་འདྲ་ཅིག་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་འབྲེལ་བའི་གི་དེ་རིང་ཕྱི་ཟླ་8པའི་གི་ཚེས་པ་10ཉིན་མོ་དེ་ལ་ད་ཡུ་ཁུ་རེན་གྱི་ཕར་ལ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་ག་པར་བྱས་འདུག་ཟེར་བ་དུས་ཙམ་པ་ད་ལྟ་ར་ཤི་ཡ་གི་ལྷོ་ཕྱོགས་ལ་ཡོད་པའི་གི་གྲོང་ཁྱེར་ས་ར་ཏོབ་ལབ་ཡ་ཅིག་འདུག་པ། དེའི་ནང་ལོགས་ལ་བྱས་ཡོད་པའི་གི་གནས་ཚུལ་འདུག་དེའི་ནང་ལོགས་བྱས་ནས་ད་ལྟ་མི་གཅིག་བསད་པ་དང་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་། ཨ་ནི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་ས་དེ་དམིགས་བསལ་གྱི་ས་ཁུལ་གཅིག་གི་བཟོ་གྲྭ་ཟེར་གི་རེད་པ། Local industry ལབ་ཡ། གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ཨ་ནི་ཅིག་དེའི་ནང་ལོགས་ཡོད་པའི་གི་ད་ཅ་དངོས་དང་དེ་འདྲ་མང་པོ་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་དེ་དང་འབྲེལ་བའི་གི་ཐོག་ནས་ཡུ་ཁུ་རེན་གྱི་ག་རེ་ལབ་འདུག་ཟེར་ཙམ་པ་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་དེ་དམིགས་བསལ་གྱི་སྣུམ་བཙོ་སྦྱོང་བྱེད་ས་གི་བཟོ་གྲྭ་དེ་འདྲ་ཡོད་རེད་པ། Oil refinery ལབ་ཡ། དེ་ལ་དྲག་རྒོལ་བྱས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལ་དྲག་རྒོལ་བྱས་ནས་མཉམ་དུ་ཡུ་ཁུ་རེན་གྱི་ག་རེ་ལབ་འདུག་ཟེར་ན། ད་དྲག་རྒོལ་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ས་ཆ་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་གནམ་ཐང་དེ་ཚོ་གནས་སྐབས་རིང་ལ་སྒོ་རྒྱག་དགོས་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་དྲག་རྒོལ་ཆེན་པོ་འདྲ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་རྣམ་པ་ཚོ་གི་མཁྱེན་ས་རེད། ཟླ་བ་གོང་མ་ནས་བཟུང་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་དེ་ཚོ་ལ་ད་གཙོ་བོ་དམིགས་རྒྱུ་དང་། དེ་ནས་ཁོ་རང་ཚོ་གི་གོ་མཚོན་ཡོད་ས་གཙོ་བོ་ལ་དམིགས་ནས་ཡུ་ཁུ་རེན་གྱིས་ད་དྲག་རྒོལ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་ཚོ་གི་ས་ཆ་གཙོ་བོ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ནུབ་དང་ལྷོ་གཉིས་ཀྱི་ཨ་ནི་ས་ཁུལ་ལ་ད་ཡུ་ཁུ་རེན་གྱིས་གཙོ་བོ་དྲག་རྒོལ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་གཉིས་ཡིན་ན་ཁོ་གཉིས་བར་དྲག་རྒོལ་ཆེས་ཆེ་ཤོས་ཕར་ཚུར་བྱེད་རེས་བྱེད་པའི་གི་དྲག་རྒོལ་གསར་ཤོས་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་དང་། སྤྱི་ཡོངས་ནས་ཁོ་གཉིས་བར་ཡིན་ན་ད་ཅིག་ས་ཆ་ཁ་ཤས་ནས་ཚུར་ལེན་ཐུབ་ཀྱི་ཡོད་པའི་བཟོ་ལྟ་འདྲ་ཅིག་ད་ཁ་ཤས་ནས་ཕར་ཤོར་འགྲོ་གི་ཡོད་པའི་བཟོ་ལྟ་འདྲ། ད་གང་ལྟར་དེ་འདྲ་གི་ས་གི་ཐོག་ནས་ཕར་ཚུར་དམག་མི་དེ་ཚོ་ད་ཅིག་འཐབ་འཛིང་གཏོང་བཞིན་པ་དེ་འདྲ་ཅིག་ཡིན་པ་དང་། དེ་ནས་གནམ་དམག་གི་ཐོག་ནས་ཡིན་ན་ད་ཁོ་གཉིས་བར་ལ་འཕུར་གྲུ་དང་འབར་མདེལ་དེ་ཚོ་རིགས་ཀྱི་ཡིན་ན་ད་སྔར་ལས་སྡུག་ན་མ་གཏོགས་མི་ལེགས་པའི་གི་ཨ་ནི་ཅིག་དེ་འདྲ་གི་ཐོག་ནས་དྲག་རྒོལ་ཇེ་ཆེ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་ལ་ལྟ་བ་ཡིན་ན་ད་ད་ལྟ་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་འོང་རྒྱུ་ལ་ད་ཅིག་ཅི་ཟེར་གི་རེད་གོ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དང་པུ་ཏིན་གཉིས་ཐུག་རྒྱུ། ད་དེ་འདྲའི་གི་གནས་ཚུལ་ཐོན་ནི་རེད། དེ་དེ་བཞིན་གི་དེ་དང་འབྲེལ་བའི་གི་དེ་རིང་རང་ནི་ཅིག་དམིགས་བསལ་གྱི་ལྷན་ཚོགས་དེ་འདྲའི་ཛ་དྲག་གི་ཐོག་ནས་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ད་ཡུ་ཁུ་རེན་དང་མཉམ་དུ་ལ་ཅིག་ཚོགས་ནས་དེ་འདྲ་གི་བསྒྲགས་གཏམ་སྤེལ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པར་ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཕྱོགས་གཉིས་ཀ་ནས་ཕར་ཚུར་དྲག་རྒོལ་ཆེན་པོ་བྱེད་རེས་བྱས་ནས་ནི་མི་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ཚབས་ཆེན་གཏོང་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་རྒྱུ་དང་། ད་ལྟ་ཌོ་ནལ་ཊམ་ཕ་དང་ཨ་ནི་པུ་ཏིན་གཉིས་གཅིག་པོ་ཐུག་རྒྱུ་གི་དེ་འདྲ་གི་རྣམ་པ་གི་ཐོག་ནས་བལྟ་བ་ཡིན་ན། ད་ཅིག་གནད་དོན་དེ་ཇེ་སྡུག་འགྲོ་ན་མ་གཞི་ཡར་ཕྱིན་འགྲོ་ཐུབ་ན་བསམ་ཡག་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པའི་གི་རང་བཞིན་གི་ དེ་འདྲ་ཅིག་རེད། སྐབས་དེ་དང་འགོ་ཁྲིད་གསུམ་ཀ་པུ་ཊིན་དང་ཊམ་ཕུ་དེ་བཞིན་གྱི་ནི་ཛེ་ལན་སི་ཀི་ཁོ་གསུམ་ཀ་མཉམ་དུ་ཡོད་པ་ཞིག་ཐུག་ཐུབ་པ་ཡིན་ན། ད་དེའི་གི་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེ་བའི་གི་ཅིག་འགྱུར་བ་ཅིག་ཡོང་ཡ་ལ། ད་བརྒྱ་ཆ་ནས་བཤད་ན་ཅིག་བརྒྱ་ཆ་མང་བ་གི་རེ་བ་ཆེན་པོ་ཡོད་ཚུལ་གི་དེ་འདྲ་རེད། ད་དེ་མ་ཡིན་པ་གི་ཁོ་གཉིས་གཅིག་པོ་ཐུག་པ་ཙམ་གི་ད་དེའི་གི་ཨ་ནི་ཅིག་མི་ཡོང་ཡ་དེ། དེ་རིང་ཁོ་རང་ཚོ་ཡུ་རོབ་གི་རྒྱལ་ཁབ་དེ་ཚོ་དང་ཡུ་ཁུ་རེན་དེ་ཚོ་མཉམ་དུ་ཚོགས་ནས་ཁོ་རང་ཚོ་གི་ཤེས་མོས་ཀྱི་བསྒྲགས་གཏམ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ཡོང་ཡ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། ཁོ་གཉིས་གཅིག་པོ་ཐུག་ནས་ཨ་ནི་ད་ལྟ་ཌོ་ནལ་ཊམ་ཕུ་སྐད་ཆ་བཤད་རྒྱུ་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་ཅིག་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་རེད་མ་གཏོགས། ཨ་ནི་ཅིག་བཟང་བའི་གི་འགྱུར་བ་ཅིག་ཡོང་ཐུབ་ན་བསམ་ཡ་གི་དེ་འདྲ་གི་ད་གནས་ཚུལ་ཅིག་འགྲོ་བཞིན་པ་རེད་བསྡད་འདུག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་ཡིན་ན་ཨ་ནི་ཅིག་ཛ་དྲག་གི་ཐོག་ནས་ཕར་ཚུར་གནམ་དང་ས་གཉིས་ཀ་གི་ཐོག་ནས་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།